མ་རིག་པ་ཟད་པ་མེད། རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད། དེ་བཞིན་དུ་སྡུག་བསྔལ་ནི་ཀུན་འབྱུང་ནི་འགོག་པ་ནི་ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། ཤེས་རིག་པ་དེ་ལྟར་མེད་ན། བྱང་ཆུབ་སེམས་དཔའ་རྣམས་ཐོག་མ་མེད་པའི་ཆོས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ། སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད། སྐྲག་པ་མེད་དོ། སྐྲག་པ་མེད་དེ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། བྱས་ད་དེ་ནས། ཁ་སང་མཚམས་དེ་ག་རེད། དུས་གསུམ་དུ། ཡང་། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་མངོན་པར་རྫོགས་པར་སངས་རྒྱས་སོ། བྱས་ནས་འོ་ད་དེ། ད་འོ་ན་སྟོང་ཉིད་རྟོགས་པའི་ལྟ་བ་ད་ག་རང་འདུག་སེ་གོམས་ནས་ཕྱིན་པ་ཡིན་ན། ཨེ་ནི། ཉོན་སྒྲིབ་སྤང་ཐུབ་ཀྱི་རེད། ཉོན་མོངས་པ་ཟད་ཐུབ་ཀྱི་ཡོད་རེད། ད་ཉོན་མོངས་པ་དེས་བཞག་པའི་བག་ཆགས། ཤེས་བྱ་ཤེས་པ་ལ་བར་དུ་གཅོད་མཁན་གྱི་ཤེས་བྱའི་སྒྲིབ་པ་དེ་སྟོང་ཉིད་སྒོམ་པ་གཅིག་པོ་གིས་མེད་པ་བཟོ་ཐུབ་ཀྱི་རེད་པས་ཟེར་ན་དེ་བཟོ་ཐུབ་ཀྱི་མ་རེད། ད་དེ་ལ་ཡང་ཚོགས་རྒྱ་ཆེན་པོའི་གྲོགས་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་རྟོགས་པའི་ལྟ་བ་དེ་ཨ་ནི་ཐབས་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོས་བོད་ཀྱི་ཟིན་པ་ཅིག་གིས་འོ་ད་འདི་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། ད་དེ་འདྲ་གི་བསོད་ནམས་ཀྱི་ཚོགས་ད་ག་ད་རྒྱ་ཆེན་པོ་ཅིག་གིས་ཟིན་དགོས་ཡ་ད་དེ་གཙོ་བོ་དེ། རང་ཡིན་ནི། དཔེར་ན་གཅིག་གི་དགེ་བ་སྣ་རེ་རེ་ཁོ་གང་ལྟར་ཁོ་གང་ལྟར་བསོད་ནམས་ཆེན་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། བསོད་ནམས་ཀྱི་ཚོགས་དེ་ཆགས་ཀྱི་ཡོད་རེད། རེད་དེ་ཡིན་ནའི། ཀུན་སློང་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་གི་དོན་དག་ལ་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་འདོད་ཀྱི་བསམ་པས་ཨེ་ནི། ངན་སློང་ལ་སྦྱིན་པ་བཏང་བ་ཚུན་ཆད་དེ་ཡིན་ཏེ། ཆེད་དུ་བྱ་བ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསམ། ཨེ་ནི། དམིགས་ཡུལ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་བྱང་ཆུབ་ཀྱི་གོ་འཕང་དེ་ཨེ་ནི་མངོན་དུ་བྱ་འདོད་བྱས་ནས་ཨེ་ནི། བློ་འདི་སླེབས་ཡོང་དུས་ཙང་ནས་ད་ག་འདྲ་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་གི་དོན་དག་ལ་ཨེ་ནི་ངས་རྣམ་མཁྱེན་གྱི་གོ་འཕང་སྒྲུབ་བསམ་པ་ཅིག་གིས། དེ་ཡང་འཕྲལ་སེལ་ཙམ་མ་ཡིན་པར་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི། བསམ་པ་རྣམ་དག་གིས་ནམ་མཁའ་མ་ཟད་ཀྱི་བར་ལ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་ད་དོན་སྒྲུབ་བསམ་པ་ཅིག་གིས་སྙིང་སྟོབས་བསྐྱེད་ནས། འདུག་ཟིན་དུས་ཙང་ནས་དམིགས་པ་སེམས་ཅན་རྒྱ་ཆེ་བ། དེ་འབྲས་བུ་བྱང་ཆུབ་ཀྱི་གོ་འཕང་དེ་བླ་ན་མེད་པ། ད་དེ་འདྲ་ཅིག་གི་ཆེད་དུ་དམིགས་ནས་ཚོགས་བསགས་ཡོང་དུས་ཙང་ནས་ད་གཞན་དང་མི་འདྲ་བའི་ཚོགས་རླབས་པོ་ཆེ་ཡོང་བསྡད་ཀྱི་འདུག་ག། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའི་ཉན་རང་ཚོས་བསོད་ནམས་ཀྱི་ཚོགས་རྒྱ་ཆེ་པོ་བསགས་ཀྱི་ཡོད་རེད་དེ། ཡིན་ནའི་དེ་འདྲའི་གི་བསམ་པ་རྒྱ་ཆེ་པོ་ཞིག་མེད་པ་ཡིན་དུས་ཙང་ནས་ཚོགས་རྒྱ་ཆེ་པོ་ཞིག་ཡོང་ཐུབ་ཀྱི་ཡོད་མ་རེད། ད་བྱང་ཆུབ་སེམས་དཔའ་ཚོས་ད་འདི་བཤད་མ་ཐག་པ་ནང་བཞིན་གྱི་ག་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ནམ་མཁའ་མ་ཟད་ཀྱི་བར་ལ་ཡང་དེའི་དེ་གི་དོན་སྒྲུབ་བསམ་པ་ཅིག་གིས་དེ་འདྲའི་གི་སེམས་ཤུགས་ཤིག་སྐྱེས་བྱས། ཡ། ཨེ་ནི། དགེ་རྩ། དགེ་བའི་རྩ་བ་པའི་གནས་སྐབས་གཅིག་ཡིན་ནའི་དམིགས་པ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དམིགས། ཨེ་ནི། འབྲས་བུ་བླ་མེད་རྫོགས་བྱང་གི་གོ་འཕང་གི་ཆེད་དུ་དམིགས་ནས་ཚོགས་བསགས་ཡོང་དུས་ཙང་ནས་བསོད་ནམས་ཀྱི་ཚོགས་གཞན་དང་མི་འདྲ་བ་ཞིག་གི་ད་རྒྱ་ཆེན་པོ་ཞིག་དང་རླབས་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་ག། ད་འོ། དེ་འདྲ་ཡིན་དུས་ཙང་ནས། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཟབ་མོ་སྟོང་པ་ཉིད་ཀྱི་ད་དོན་པའི་རྣམ་ཐར་སྒོ་གསུམ་ཕྱིན་ཅི་མ་ལོག་པར་ཤེས་པའི་བློ་དེ་ཉིད་ཐབས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པར་བྱས་ནས། འོ་ད་དེ་ཐབས་ཤེས་ཟུང་འབྲེལ་བྱས་ནས་ད་འགྲོ་དགོས་ཡ། འོ་དེ་འདྲ་རེད། ས་ད། དེ་རིང་དེ་བྱང་ཆུབ་ཀྱི་སེམས་མ་གཞི་ཁ་སང་རོབ་ཙམ་ལབ་ཚར་རེད། ད་གང་ལྟར་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ད་ཞེ་པོ་ཅིག་རེད་ཤག། དངོས་གནས་དྲང་གནས་ཀྱི་དཔེ། ཅིག་ག་སོགས་རེད། སེམས་བཟང་པོ་བྱེད་ཡ་དེ་ད་ང་ཚོ་དུད་འགྲོ་ཚུན་ཆད་དཔེ་གཞན་ལ་ཡ་ཅིག་བརྩེ་བ་བྱེད་མཁན། གཞན་ལ་འཚེ་བ་མ་བྱེད་པ་བྱེད་མཁན་དེ་ད་ང་ཚོ་ཅིག་ཡིད་དུ་འོང་བ་མཐོང་གི་ཡོད་རེད་བ། ད་དེ་ཙམ་མ་ཡིན་པའི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་བསམ་པ་ཞིག། དེ་ཡང་ནམ་མཁའ་མ་ཟད་ཀྱི་བར་ལ་ཕན་བདེ་སྒྲུབ་བསམ་པ་ཞིག་གི་བློ་སླེབས་ཡོང་དུས་ཙང་ནས། ཁོ་ཞེ་པོ་ཅིག་རེད་ཤག། བསོད་ནམས་བསགས་ཡག་དཔེ་ནུས་པ་ཆེན་པོ་ཞེ་པོ་ཅིག་གིས། དེ་ནས་དཔེ་སྙིང་སྟོབས་སྐྱེ་ཡག་གཞན་དང་མི་འདྲ་བ་ཞིག་གིས། ཇི་ཙམ་གྱིས་དཔེ་སྙིང་སྟོབས་ཤུགས་ཆེན་པོ་ཞིག་ག་སོགས་གཞན་དོན་དོན་གཉེར་གྱི་བློ་དང་ནི་སྙིང་སྟོབས་ཇི་ཙམ་གྱིས་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་རང་གཅེས་འཛིན་ཤུགས་ཆུང་རུ་འགྲོ་ཡག། དེའི་སྟོང་ཉིད་ཀྱི་ལྟ་བ་དེ་འདྲ་ནི་ཡིན་དུས་ཙང་ནས་བདེན་འཛིན་ཤུགས་ཆེ་རུ་འགྲོ་ཡ། འོ་གང་ལྟར་རང་གཅེས་འཛིན་ཤུགས་ཆུང་རུ་ཕྱིན་པའི་ཁ་ཐུག་ལ་དེ་འདྲའི་གི་སེམས་སྒོམ་མཁན་གྱི་མི་དེ་ཨེ་ནི་སེམས་སྐྱིད་པ། བག་ཕེབས་པ། འཕྲལ་དུ་བདེ་བ། ཕུགས་ལ་ཕན་པ། ཨ་ནི་གང་ལྟར་ཉན་རང་ཚོ་དང་ཚང་མ་ལོག་གི་པའི་དོན་དུ་གཉེར་ཡག་གི་མངོན་མཐོ་སྒྲུབ་ཡག་དེ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་མངོན་མཐོ་བདེ་བླག་ཏུ་ཐོབ་ཐུབ་ཡག་ངན་འགྲོའི་ལམ་ནི་ཟློག་བགྱིད་ཅིང་། མཐོ་རིས་ལམ་ནི་སྒྲུབ་འདོད་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཟེར་ནས་འོ་ད་གསུང་ཡག་དེ་རེད། ད་ཨ་ནི་ཡི་གེ་ཆེ་ས། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། ཨ་ནི་དེ་འདྲའི་གི་ད་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་དེ་བྱང་ཆུབ་ཀྱི་སེམས་ཀྱི་མཐུ་ལ་བརྟེན་ནས་ཡོང་གི་ཡོད་རེད། ང་རང་ཚོ་སེམས་ཅན་ཐ་མལ་པ་ཅིག་གིས་ཉིན་རེ་བཞིན་དུ་སེམས་ཅིག་ཞི་བདེ་ཡོང་ཡག་ར་བ་ལྷོད་ལྷོད་རུ་ཡོང་ཡག་ཅིག་སེམས་པ་བཟང་པོ་ཅིག་གིས་དང་ཕན་པའི་བསམ་པ་སེམས་པ་བཟང་པོ་ཅིག་ཨ་ནི་ང་རང་ཚོའི་མི་ཚེ་གཅིག་གི་ནང་ལོགས་ལ་དགྲ་དང་གཉེན་མང་པོ་ཡོང་བསྡད་ཀྱི་ཡོད་རེད། འོ་དེ་ཚང་མ་ལོག་ལ་ཡ་ཕན་སེམས་སྦྱང་ཡག་ཅིག་དང་སེམས་པ་བཟང་པོ་སྐྱེ་ཡག་ཅིག་བྱུང་པ་ཡིན་ན་སྣང་སྲིད་གཉེན་ལ་ཤར་ཐུབ་ཡག་རེད་དང་། ཨ་ནི་སེམས་དཀྲུག་མཁན་དེ་ཨ་ནི་གང་ལྟར་ཆགས་སྡང་གཉིས་པོ་དེ་གི་ཡོང་གི་ཡོད་རེད། ཨ་ནི་སྣང་སྲིད་གཉེན་ལ་ཡ་བསམ་ཐུབ་པ་ཞིག་བྱུང་ན་ཨ་ནི་ཁོ་ཆགས་སྡང་སྐྱེ་ཡག་གི་ཁོ་རང་བཞིན་གྱི་ཤུགས་ཆུང་འགྲོ་ཡག་དང་། ཨ་ནི་ལྷག་པར་དུ་ཡ་རང་ལ་མི་འདོད་པ་སྟེར་མཁན་གྱི་དགྲ་བོ་ལྟ་བུ་ཆ་བཞག་ན་བཟོད་པ་སྒོམ་པའི་རྟེན་མཆོག་རེད། སྙིང་རྗེ། དགྲ་བོ་ལ་དམིགས་ནས་སྙིང་རྗེ་སྐྱེ་བ་གི་སྙིང་རྗེ་དེ་སྙིང་རྗེ་ངོ་མ་རེད་ཤག་གཉེན་གྱི་ཕྱོགས་ལ་དམིགས་པའི་སྙིང་རྗེ་དེ་འདོད་ཆགས་དང་འབྲེལ་ཏེ་ཡོད་རེད། བྱས་ཙང་སྙིང་རྗེ་ངོ་མ་དེ་གང་ལྟར་དགྲ་ལ་དམིགས་ནས་སེམས་ཐག་པ་ནས་ཨ་ནི་ཕན་བདེ་སྒྲུབ་ནུས་ཀྱི་བློ་ཤུགས་ཆེན་པོ་བྱུང་བ་ཡིན་ན་ད་དེ་འདོད་ཆགས་དང་མ་འདྲེས་པའི་སྙིང་རྗེ་ངོ་མ་ཆགས་བསྡད་ཀྱི་འདུག་བ། ཟེར་བ་དེ་འདྲ་ཡིན་དུས་ཙང་ནས་ད་ཅིག་གི་དགྲ་གཉེན་གྱི་སེམས་ཅན་འདྲ་མི་འདྲ་ཡོད་པའི་ནང་ལོགས་ལ་ཡ། ད་གང་ལྟར་དགྲ་བོ་དེ་དངོས་གནས་རྩ་ཆེན་པོ་ཡིན་པ་རེད་ད། དྲིན་ཆེན་པོ་ཡིན་པ་ཞིག་གི་བློ་ལ་ཡ་ཤར་ཐུབ་ཡ་ཞིག་འདུག་ག་སྤྱོད་འཇུག་ནང་ལ་གསུངས་ཡོད་རེད། ད་དགྲ་དེ་ང་རང་ཚོ་ད་བྱང་ཆུབ་སེམས་སྒོམ་མཁན་གྱི་བཟོད་པའི་ཉམས་ལེན་གལ་ཆེན་པོ་ཞེ་དྲག་རེད། བཟོད་པ་སྒོམ་པ་ལ་ཨ་ནི་བཟོད་པའི་རྟེན་ཨ་ནི་དགྲ་བོ་དེ་གལ་ཆེན་པོ་ཞེ་དྲག་རེད། དགྲ་བོ་དེ་དགེ་བའི་བཤེས་གཉེན་ལྟ་བུ་རེད་ཟེར་ནས་གསུང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སྣང་སྲིད་མཐའ་དག་ལོ་གཉེན་ལ་ཤར་ཐུབ་ཡག་ཅིག་དེ་འདྲའི་ཅིག་གི་ཁོ་བློ་བཟང་པོ་ཞིག་སྐྱེས་ཡོང་དུས། ཚོགས་བདེ་བླག་ཏུ་རྫོགས་ཡག་འཕྲལ་དུ་ཡིན་ནའི་པའི་སེམས་པའི་ཞི་ལྷོད་ཡོང་ཐུབ་ཡག་རེད་ད། འོ་དེ་འདྲ་གི་ད་བྱང་ཆུབ་སེམས་ཟེར་ཡག་དེ་ཞེ་པོ་ཅིག་ཁོ་རྩ་ཆེན་པོ་རེད། ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། བྱང་ཆུབ་སེམས་སྒོམ་ཡག་ལ་ཡ། ཨ་ནི་མན་ངག་རྒྱུ་འབྲས་བདུན་ཟེར་ཅིག་གི་གཞུང་མང་པོ་ཅིག་ནས་དེ་ཐོན་གྱི་ཡོད་རེད། ཨ་ནི་ད་ཟབ་པ་དེ་ཟབ་ཤོས་དེ་བདག་གཞན་མཉམ་བརྗེའི་བློ་སྦྱོང་ཡག་དེ་རེད་ཤག་དེ་བོད་ཀྱི་ད་སྔོན་གྱི་ཨ་ནི་བླ་མ་ཚོས་རླབས་ཆེན་སྤྱོད་བརྒྱུད་ཟེར་ཅིག་གི་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་སྒོམ་ཡག་ལ་ཨ་ནི་སྤྱི་ཡོངས་ཀྱི་ཨ་ནི་ཁ་སོར་བོད་ཀྱི་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཟེར་ནས་གསུངས་བཞག་པའི་ནང་ལ་ད་རླབས་ཆེན་སྤྱོད་བརྒྱུད་ཟེར་ནས་ཡང་ཟུར་དུ་གཅིག་གསུང་གི་འདུག་བ། བྱས་ཙང་བ་དེ་འདྲ་ཡིན་དུས་ཡང་བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་གཞན་དང་མི་འདྲ་བའི་ནུས་པ་ཆེན་པོ་རེད། ང་རང་ཚོ་མཐོང་ཆོས་ལ་བོད་སྐད་ར་འཕྲོད་ཐུབ་ཡག་ཅིག་འདུག་ག་ནས། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ད་བདེན་པ་བདེན་རྐྱང་རེད་བ། རང་གི་ཁ་སོ་རེ་བུ་གི་གཞན་གྱི་སྡུག་བསྔལ་ཅིག་ཚུར་ལ་དམིགས་བསལ་གྱི་དོ་སྣང་བྱེད་ཡ་ད། ཨ་ནི་རང་བདེ་གཅིག་པོ་མི་བསམ་པ་བྱས་ནས་ཤི་ཚར་བསྡད་ཀྱི་ཡོད་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་ཚོ་ད་ཨ་ཅང་ཅང་དེ་ཚེ་འདི་གར་ཡིན་ནའི་ཁོ་སྐྱིད་པ་ཡོང་གི་རེད། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། འོ་ད་དེ་འདྲ་གི་བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མེད་པ་ད་ཨ་ཅང་ཅང་དེ་ཚེ་འདི་ལ་ཡིན་ནའི་སྐྱིད་པ་ཡོང་མ་རེད། ང་དེ་ཡང་ད་སྤྱོད་འཇུག་གི་ཚིག་དེ་ཉིན་ལྟར་ཞིག་བཏོན་བསྡད་ཀྱི་ཡོད། ཚིག་དེ་སྤྱོད་འཇུག་ཆ་ཚང་མ་ད། ཚིག་དེ་ནུས་པ་ཆེན་པོ་ཞིག་འདུག་བ། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས། འོ་ད་དེ་ཉིན་རེ་བཞིན་དུ་བྱང་ཆུབ་སེམས་བསམ་བཏང་ནས་ཕྱིན་པ་ཡིན་ན་ད་གང་ལྟར་ཚོགས་ཀྱང་དེས་རྫོགས། སྡིག་སྒྲིབ་ཀྱང་དེས་བྱང་། ཨེ་ན། སོ་སོ་ལ་ཡང་ཏོག་ཙམ་ཅིག་གི་ འཁོན་རུ་ཞུགས་དེ་ངས་སེམས་ཅན་ཚོ་ཡི་རིམ་པས་རིམ་པས་ཀྱི་བྱང་ཆུབ་སེམས་ཀྱིས་ཨེ་ནི་དེའི་དེའི་ཕར་ཞི་ཐུབ་ཡ། དེ་བྱས་ནས་སེམས་ཅན་ཐམས་ཅད་ལ་གཉེན་དུ་འགྱུར་ཐུབ་ཡ་ཅིག་གི་རྒྱུ་སྤྲད་དགོས་མ་རེད། མགོ་སྐོར་གཏོང་དགོས་མ་རེད། བསམ་པ་རྣམ་དག་བྱས་ནས་བྱང་ཆུབ་སེམས་སྒོམ་དང་སེམས་ཅན་ཐམས་ཅད་གཉེན་ལ་ཆགས་ཐུབ་ཡ་ཅིག་དང་། མདོར་ན་རང་གི་པའི་ཚེ་སྟོད་ལ་རང་གི་དགྲ་ཡིན་ནའི་དེ་ཨེ་ནི་གཉེན་དུ་འགྱུར་ཐུབ་ཡ་ཅིག་གི་རེད་འདུག་ག། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་འཁོར་བ་ན་ཡང་། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ནི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས། འོ་ད་དེ་ནམ་མཁའ་མ་ཟད་ཀྱི་བར་ལ་ཡང་ད་འདི་བསམ་བློ་བཏང་ཡ་ཅིག་གི་བསམ་བློ་བཏང་ཡོང་དུས་སྙིང་སྟོབས་ཀྱང་དེས་སླེབས། ཨེ་ནི་ད་ཤེས་རབ་ཀྱི་ཡོན་ཏན་དེ་ཡིས་དེ་ཨེ་ནི་ཉོན་མོངས་པས་བཞག་པའི་བག་ཆགས་ཤེས་བྱའི་སྒྲིབ་པའི་གཉེན་པོ་དེ་འོ་ད་སྟོང་ཉིད་ཀྱི་ལྟ་བ་དེ་བྱང་ཆུབ་ཀྱི་སེམས་ཀྱིས་བི་ཀ་ཟིན་པ་བྱས་ནས་དེ་གཉིས་ཟུང་འབྲེལ་བྱས་ནས་བྱུང་བ་ཡིན་ན་ཨེ་ནི་ཤེས་སྒྲིབ་ཀྱི་གཉེན་པོ་སྟོང་ཉིད་རྟོགས་པའི་ལྟ་བ་དེ་ཤེས་སྒྲིབ་ཀྱི་གཉེན་པོ་ལ་འགྲོ་ཐུབ་ཡ་ཅིག་དང་། འོ་ད་དེ་བྱས་ནས་ཨེ་ནི་སངས་རྒྱས་ཀྱི་གོ་འཕང་བདེ་བླག་ཏུ་ཐོབ་ཐུབ་ཡ་ཅིག། ཉན་རང་དགྲ་བཅོམ་པ་སྟོང་ཉིད་ཀྱི་ལྟ་བ་ལ་དཔེ་མྱོང་ཐོན་བསྡད་ཡོད་རེད་དེ། ཡིན་ནའི་ཨེ་ནི་ད་རང་གཅེས་འཛིན་གྱི་བི་ཀའི་ཤེས་རབ་ཅིག་བི་ཀའི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཤེས་སྒྲིབ་སྤོང་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་འོ་དེ་འདྲ་གི་ད་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། འོ་དེ་དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་ནས།